སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2141བོད་ཟླ་10པའི་ཚེས་27དང་ཕྱི་ལོ་2014ཟླ་12པའི་ཚེས་18གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། དེ་རིང་རྒྱ་གར་རྡ་རམ་ས་ལར་ཉེ་ཆར་མདོ་སྨད་བླ་བྲང་ཨ་མཆོག་ནས་རང་ལོ་34ཡིན་པ་སངས་རྒྱས་མཁར་གྱིས་རང་ལུས་མེར་སྲེག་བཏང་སྟེ་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱས་པར་གདུང་སེམས་མཉམ་སྐྱེད་ཞུ་ཆེད་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་འདུག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྨོན་ལམ་གསུངས་པ་དང་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་ལགས་ཀྱིས་རང་ལུས་མེར་སྲེག་གི་ཡིད་སྐྱོའི་གནས་ཚུལ་ལ་ཐུགས་གསོ་གནང་འདུག་འདིའི་ཆེད་དུ་དེ་རིང་ང་ཚོ་དེ་ད་གཞུང་འབྲེལ་གྱི་ངོས་ནས་མཆོད་འབུལ་སྨོན་ལམ་གྱི་འདི་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་འདས་པོ་ཁོ་རང་ལ་ཡིན་ན་ཡང་དགུང་ལོ་34བྱས། དེ་ནས་ཨ་ཝ་གཉིས་འདུག་བྱེད་དུས་ཙམ་པ་ལ་ཡ་འདི་ཚོའི་ཐོག་ནས་ད་ང་ཚོ་ཚང་མས་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ན་ཡང་བོད་ཕྱི་ནང་གཉིས་ཀྱི་བོད་མིའི་ཚབ་ཞུས་བྱས་ཡིད་སྐྱོ་བའི་ངང་ནས་ཨ་ནི་དམ་པ་འདི་ཉིད་ཀྱི་རྗེས་ཤུལ་ནང་མི་ལ་ཡ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོ་ཞུ་ཡས་དང་། རང་ལུས་མེར་སྲེག་ད་ལྟ་བྱུང་བ་འདི་133བྱུང་བསྡད་ཡོད་རེད། དེའི་ནང་ནས་114འདས་གྲོངས་ཕྱིན་པ་རེད། དེ་འཕྲོས་འདི་གའི་ད་ལྟ་བཞུགས་ཡོད་རེད། ཡིན་ན་ཡང་བཞུགས་ཡོད་ན་ཡང་ད་རང་ལུས་མེར་སྲེག་གི་གཅིག་གིས་ད་གང་ལྟར་གཅིག་གིས་རྨས་པའི་རྐྱེན་བྱས་ནས་ན་ཟུག་དྲག་པོའི་གནས་སྟངས་ཐོག་ནས་ཡོད་རེད། འདི་ཚོ་ཡིན་ན་ཡང་ན་ཟུག་གི་སྡུག་བསྔལ་ལས་གྲོལ་བ་དང་། ད་ལྟ་ང་ཚོས་ཤེས་པ་དང་མ་ཤེས་པའི་གི་རྒྱ་མིའི་བཙན་འོག་དང་དམ་དྲག་འོག་ལ་ཡ་ཡོད་མཁན་གྱི་མང་པོ་ཅིག་འཛིན་བཟུང་འོག་ལ་ཡོད་རེད། དེ་ཚོ་ཡིན་ན་ཡང་ཉིན་མཚན་འཁྱོལ་དཀའ་བའི་དཀའ་སྡུག་འདི་ནས་མྱུར་དུ་བྲལ་བའི་གི་ཐུགས་སྨོན་གནང་ཡ་དང་། ལྷག་པར་དུ་ཁོང་རྣམ་པའི་གི་ད་གང་ལྟར་ཅིག་རེ་འདོད་དང་མངོན་འདོད་ག་རེ་ཡོད་པ་འདི་གས་ཚང་མས་གི་སྒྲུབ་ཐུབ་ཡ་ལ་ཡ་ཚང་མས་གི་ཐུགས་སྨོན་དང་། དེ་དེ་བཞིན་གྱི་ཐོག་ནས་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་གི་ཚང་མས་གི་སྨོན་འདུན་ཤུགས་དྲག་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། སྲིད་འཛིན་བྷ་རག་ཨོ་བྷ་མས་གཟའ་ལྷག་པའི་ཉིན་ཨ་མི་རི་ཀ་དང་ཁྱུ་པ་ཡི་འབྲེལ་ལམ་སྤེལ་ཕྱོགས་ཀྱི་སྲིད་བྱུས་ལ་འགྱུར་བ་ཆེན་པོ་ཕྱིན་པ་གསལ་བསྒྲགས་སྤེལ་གནང་བ་རེད། དམར་ཤོག་གླིང་ཕྲན་རྒྱལ་ཁབ་ཁྱུ་པ་རུ་ཨ་རིའི་གཞུང་ཚབ་སྒོ་ཕྱེ་རྒྱུ་དང་རྒྱལ་ཁབ་གཉིས་ཀྱི་འབྲེལ་བ་རྒྱུན་ལྡན་ཅིག་ཞིག་ལ་ཤར་བསྐྱོད་གནང་རྒྱུ་ཡིན་ཅེས་གསུངས་པ་དང་དུས་མཚུངས་ཨ་མི་རི་ཀས་ཁྱུ་པ་མི་མང་གི་རང་དབང་གི་དོན་དུ་ནན་པོ་ཤོད་རྒྱུ་ཡིན་ཅེས་གསུངས་འདུག་ཨ་རིའི་གསར་ཁང་ABCཡི་བཅར་འདྲིར་སྲིད་འཛིན་ཨོ་བྷ་མས་ལན་འདེབས་གནང་བའི་སྐབས་སུ་ཁྱུ་པ་རུ་རྒྱལ་འབྲེལ་བཙུགས་རྒྱུ་གལ་ཆེན་གཟིགས་ཚུལ་དང་། ལྷག་པར་དུ་ཆབ་སྲིད་ཚོགས་པ་གཅིག་གི་དབང་དུ་གྱུར་པའི་རྒྱལ་ཁབ་ཅིག་ནང་གཞུང་ཚབ་བསྐོས་ན་ཤུགས་རྐྱེན་བསྐྲུན་པར་ནུས་པ་ཐོན་ཤུགས་ཆེ་བ་ཡོད་ཅེས་ནན་བཤད་གནང་བ་དང་། ཁྱུ་པ་དང་ཨ་རི་བར་གྱི་འབྲེལ་ལམ་གསར་པ་བཙུགས་པའི་དུས་ཚོད་འཚམ་པོ་རེད་ཅེས་གསུངས་ཡོད། ཁྱུ་པ་མི་མང་ལ་རྒྱབ་སྐྱོར་བྱེད་རྒྱུ་དང་འབྲེལ་འདྲིས་བརྒྱུད་ང་ཚོའི་རིན་ཐང་ཁྱབ་སྤེལ་བཏང་ཆེད་ང་ཚོས་མང་པོ་བྱེད་ཐུབ་པར་ངོས་ལ་ཡིད་ཆེས་ཡོད། གང་ལྟར་འདས་པའི་ལོ་50འི་རིང་ཁྱུ་པར་ཟུར་གནས་སུ་བསྡད་དེ་དོན་དག་མ་བྱུང་བར་བརྟེན་ད་ཆ་ཐབས་ལམ་གསར་པ་ཞིག་རྙེད་པའི་དུས་ཚོད་ཤར་བ་རེད་ཅེས་གསུངས་འདུག་སྲིད་འཛིན་ཨོ་བྷ་མས་གསལ་བསྒྲགས་གནང་བ་དང་དུས་མཚུངས་ཁྱུ་པ་ཡི་རྒྱལ་ས་ཧ་ཝ་ན་ནས་སྲིད་འཛིན་རོལ་ཁོ་སི་ཏྲོ་ཡིས་རྒྱལ་ཡོངས་གཏམ་བཤད་གནང་སྐབས། ཁྱུ་པ་མི་མང་གིས་སྲིད་འཛིན་ཨོ་བྷ་མར་གུས་བཀུར་དང་ངོས་འཛིན་ཞུས་ཡོད་པ་རེད་ཅེས་གསུངས་པ་དང་། ཚོང་འབྲེལ་བཀག་སྡོམ་ཕྱིར་འཐེན་བྱས་པ་དེས་ཁོང་གི་ལུང་པར་ཕན་ཐོགས་ཆེན་པོ་ཡོང་རྒྱུ་རེད་ཅེས་གསུངས་འདུག་ར་ཤི་ཡའི་དངུལ་གྱི་འཛའ་ཧ་ཅང་ཉམས་པའི་གནས་ཚུལ་ཆེན་པོ་ཞིག་བྱུང་རྗེས། སྲིད་འཛིན་བྷ་ལ་ཏི་མིར་ཕུ་ཏིན་གྱིས་ར་ཤི་ཡའི་མི་མང་ལ་རྒྱལ་ཁབ་ཀྱི་དཔལ་འབྱོར་དང་ར་ཤི་ཡའི་སྒོར་མོ་རུ་བལ་ཡི་རིན་ཐང་ཡག་ཏུ་འགྲོ་རྒྱུ་རེད་ཅེས་ཡིད་ཆེས་བསྐྲུན་ཐབས་གནང་བཞིན་པ་རེད། དཔལ་འབྱོར་གནས་ཚུལ་དེའི་ཆེད་དུ་ར་ཤི་ཡར་གསར་འགོད་ལྷན་ཚོགས་ཤིག་འཚོགས་སྐབས། སྲིད་འཛིན་ཕུའུ་ཏན་གྱིས་ད་ལྟའི་དཀའ་རྙོག་འདི་སེལ་ཆེད་མང་ན་ལོ་2འགོར་རྒྱུ་རེད་ཅེས་བཤད་འདུག Многое не сделано из того, что мы ད་ལྟའི་གནས་སྟངས་འདི་ཕྱི་ཡི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ན་ཡང་། ང་ཚོའི་འཆར་གཞི་ལྟར་དུ་དཔལ་འབྱོར་ཚན་པ་མི་འདྲ་བ་ལ་མ་རྩ་འཛུགས་རྒྱུ་ཡིན་སྐོར་བཤད་ཡོད་པ་རེད། ད་དུང་སྲིད་འཛིན་ཕུའུ་ཏན་གྱིས་དཔལ་འབྱོར་གནས་སྟངས་བརྟན་པོ་ཡོང་ཆེད་རྒྱལ་ཁབ་ལ་ཟུར་འཇོག་གི་དངུལ་འདང་ངེས་ཅན་ཞིག་ཡོད་ཅེས་བཤད་ཡོད་པ་དང་། གཟའ་ཕུར་བུའི་ཉིན་སྲིད་འཛིན་ཕུའུ་ཏན་གྱིས་གཏམ་བཤད་མ་གནང་གོང་ལ། ར་ཤི་ཡའི་སྒོར་མོའི་འཛའ་མར་ཆག་སྟེ། ཨ་རིའི་ཌོ་ལར་1ལ་ར་ཤི་ཡའི་སྒོར་མོ་68ནས་79འི་བར་མར་ཆག་ཡོད་པ་རེད། སོ་ནི་ཕིག་ཅར་ཟེར་བའི་གློག་བརྙན་བཟོ་སྐྲུན་དང་འགྲེམས་སྤེལ་ཚོང་ལས་ཁང་གིས་རིང་མིན་ཡེ་ཤུ་འཁྲུངས་སྐར་ཉིན་The Interview་ཟེར་བའི་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་བསད་པའི་རྟོག་བཟོའི་སྒྲུང་ཡོད་པའི་གློག་བརྙན་ཐེངས་དང་པོ་གློག་བརྙན་ཁང་དུ་སྟོན་རྒྱུ་ཡིན་ཀྱང་། ཚོང་ལས་ཁང་གི་གློག་ཀླད་ནང་ནད་འབུ་བཏང་སྟེ་ནང་གི་གནས་ཚུལ་མང་པོ་གསང་རྒྱ་བརྟོལ་བ་རེད། གསར་ལམ་ཁག་ནང་ཐོན་པར་གཞིགས་ན། དྲ་རྒྱའི་གཏོར་རྒོལ་དེ་བྱང་ཀོ་རི་ཡ་ནས་ཡིན་པ་ཨ་རི་གཞུང་གིས་ངོས་འཛིན་བྱས་ཡོད་པ་དང་། ཚོང་ལས་ཁང་གིས་དགོད་བྲོའི་གློག་བརྙན་དེ་ཁྱབ་བསྒྲགས་བྱེད་རྒྱུ་ཕྱིར་འཐེན་བྱས་འདུག་ད་ལྟའི་ཆར་ཨ་རི་གཞུང་གིས་དེའི་སྐོར་གང་ཡང་གསུངས་མེད་ཀྱང་། རྟོག་ཞིབ་པས་དེ་ལྟར་ཐག་གཅོད་བྱས་པ་དང་། རྒྱལ་ཡོངས་སྲུང་སྐྱོབ་ལྷན་ཁང་གི་དབུས་རྟོག་ཞིབ་ལྷན་ཁང་གིས་སྣེ་ཁྲིད་དེ་ཞིབ་འཇུག་ཞིག་འགྲོ་བཞིན་པ་རེད་ཟེར་བ་དང་། རན་མཚམས་ཀྱི་དུས་སུ་དེའི་སྐོར་གནས་ཚུལ་ཁ་སྣོན་གནང་རྒྱུ་རེད་ཅེས་གསུངས་འདུག་ ཉིན་གཉིས་གོང་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་ཐའི་ལེན་ཌིར་གཞུང་འབྲེལ་ཐོག་སྐོར་སྐྱོད་ཐེངས་དང་པོ་གནང་པའི་སྐབས་སུ། ཐའི་ལེན་ཌིའི་སྤྱི་ཚོགས་ཞབས་ཞུ་བ་དང་རྩོམ་པ་པོ། སྤྱི་ཚོགས་ཞབས་ཞུ་བ་དགེ་སློང་ཁག་དང་མཇལ་འཕྲད་གནང་འདུག་ཨེ་ཤི་ཡའི་རྒྱལ་ཁབ་ཁག་ཏུ་བོད་དོན་རྒྱབ་སྐྱོར་ཐོབ་ཆེད་སྐོར་སྐྱོད་གནང་བཞིན་པ་དང་། སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་གིས་ཐའེ་ཝན་དུ་སྐོར་སྐྱོད་གནང་བའི་རྗེས་སུ་ཐའི་ལེན་ཌིར་ཕེབས་པ་རེད། མཚམས་འདི་ནས་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།